སྨོན་ལམ་ཆེན་པོ་500་བཏབ་པའི་ད་ལྟ་ང་ཚོས་འཇིག་རྟེན་མི་ཐོག་སྟོན་པ་ཐུགས་རྗེ་ཅན་ལ་གསོལ་འདེབས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ལོ། ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། ད་མཁན་གྱི་རྗེས་དྲན་གླིང་ཞེས་པ་གྲགས་ཀྱི་གླིང་དཔེ་འདིའི་ནང་ལ། སྙན་ཞུ་གནང་མཁན་གྱི་གདོང་དམར་བ་ཕུ་ནུ་མིང་སྲིང་སྐྱ་སེར་ཕོ་མོ་མཆེད་གྲོགས་ཆོས་གྲོགས། འོ་ཡོངས་སུ་རྫོགས་པ་ལ་བསྐུལ། དེ་ནས་ད་ང་མིང་ཆེན་པོ་གྲུབ་ཆེན་བཀའ་གདམས་ཀྱི་མིང་རེད་ཁོ། དོན་དག་ཆུང་ཆུང་རེ་མ་གཏོགས་པ་གི་འབྲས་བུ་སྨིན་མ་ཐུབ་སོང་རྐྱེན་གྱིས། དེ་ནས་ཞིབ་ཚགས་འདྲ་མང་པོ་ཅིག་ཁྱོད་དགོངས་ནས་གསལ་དུ། ཨོ། རིག་གནས་ཤེས་ཐུགས་ཀླད་པའི་འཁོར་རྒྱ་ཡོངས་སུ་རྫོགས་པ་དེ་ཤེས་སོང་ལྟ་ཅི། དེ་ནས་ཨོ་མཁན་རིན་པོ་ཆེ་དོན་བརྒྱུད་ཉི་མ་ཡིད་བཞིན་ནོར་བུ་ཁོང་གི་སྐུ་མདུན་ནས་ང་གི་ཆོས་དེ་རྒྱ་ཆེན་པོ་དེ་ཆེ་ཤོས་མ་མྱོང་དེ་ཏིག་ཙི་ཏིག་ཙི། ཨོ། སྐྱབས་འགྲོ་གི་བསླབ་བྱ་གཏོང་དང་། དེ་བཞིན་དུ་གི་སྟོན་པ་སྣ་ཚོགས་ཀྱི་རྩིས་སི་སྒོ་ཐོང་གི་རྒྱུ་མཚན་ཆོས་འབྲེལ་ཕྲན་བུ་ཙམ་རེ་ཞུ་མྱོང་ལུགས་ཀྱི་རྒྱུ་མཚན་དེ་འདྲ་འདྲ་རེ་ཨ་ཡིན། དེ་དོན་འགྲུབ་ཡིན་ས་གོ་དེ། ཨོ་ད་རེས་འདིའི་ནང་ལ་དྲ་རྒྱ་འདིའི་ནང་ལ་མཉམ་དུ་འདྲ་བཟོ། ཨོ་གོང་ལ་མཁན་སྤྲུལ་བླ་མ་རྣམ་པ་ཐམས་ཅད་ཀྱི་གསུང་བཀའ་སློབ་དྲི་མ་མེད་པ་མང་པོ་རེ་གསུངས་པའི་ཚིག་ཐམས་ཅད་ཉན་ན་འདྲ་བཟོ། དོན་འགྲུབ་རེད་ཚུལ་དེ་ནི་རང་ག་གསེར་དང་ཤོག་བུ་ཚོར་དང་། དགུ་ལ་དགུ་སུ་རྟེན་འབྲེལ་གྱི་ཆེད་དང་། གསུམ་པ་ཐུང་ནས་ད་ག་སོ་སོའི་མེ་ཏོག་གང་ལ་ཕོག་པར་ལྷག་དཀར་གྱི་རྒྱུ་མཚན་རེད་དེ་མེ་ཏོག་ཆུང་ཡང་མཆོད་རྫས་ཨར་ཆུང་ཡང་བཟང་གྲོགས་དེ་བཞིན་དུ། དེ་མཆོད་པ་ཚོ་དེ་ག་སོ་སོ་ག་ད་སོང་དོན་གྱི་འདུན་མ་དྲན་དོན་གྱི་འདུན་མ། ཨོ་དྲན་པའི་ལོ་རྒྱུས་ཙམ་རེད་དེ་དྲན་པའི་ཚ་རེད། མེ་ཏོག་གི་ཚོགས་དེ་མཎྜལ་གྱི་ཚོགས་དེ་ལ་དེ། ཙི་ག་ཙི་གཉིས་རེ་དོན་དུ་འདྲ་རེ་ཤུལ་ལུགས་སྐལ་བ་སོང་ན་ལན་དུ་བཟང་པོ་རེ་ལྡན་ལུགས། ཨོ་རྒྱུ་མཚན་དེ་འདྲ་འདྲ་རེ་རེད་དེ། དེ་ནས་ཨོ་ཆོས་འཆད་ཉན་ཟེར་ལུགས་སྒྲུབ་ལུགས། དེ་ནས་འདྲ་དུ་བླ་མ་ཁོང་ཞག་ལ་བཞུགས་འདུག་པའི་དུས་སྐབས་ན་རྣམ་ཐར། ཨོ་མཛད་རྗེས་མཛད་འཕྲིན། ད་དེ་གི་ལོ་རྒྱུས་རབ་དང་རིམ་པ་མང་པོ། ཨོ་མང་པོའི་ནང་ནས་མང་པོ་རེད་དེ་མཁན་པོ་ཁོང་རྣམ་པ་ཐམས་ཅད་ཀྱི་གསུང་གྲགས་ཚུལ་འདི་གསུང་རབ། དེ་ནས་དེ་ཡིན་དུས་དེ་ན་ལ་ད་ཀྱི་མདོ་རྡོག་རྡོག་འདྲ་བའི་བཞག་ན་ང་ནི་ཆོས་འཇིག་རྟེན་གཉིས་ཀྱི་དགེ་ནི་འཇིག་རྟེན་ལ་གང་གི་བག་ཆགས་ཆེ་སོང་མི་རེ་རེ་ཚ་གོ་ཕ་འཇིག་རྟེན་མི་གི་ཁ་ལོ་སྐད་ཆ་དེ་མི་ཚིག་དང་པོ་ཆོས་ལ་འཆད་ཉན། ལྷང་ལྷང་པ་སོགས་ཉམས་ལེན་ལོག་སྡེ་སྣོད་སོགས་འཆད་ཉན་རྒྱ་ཆེན་པོ་བཟོ་མ་རབས་སོང་བྱུང་གི། སྤྲ་མོ་ཚ་རི་སྣ་འགྲོལ་ཐོལ་བལ་དེ་ཤོ་ཤི་ཤོ་ཡོད་མི་ཤེས་དེ་ཁ་སོ་སོ་གི་རྒན་ནི། ཨོ། སྟོན་པ་ལ་ཀ་བོང་ལུས་ལ་སྐྱེ་ཚེ་གི་རྒྱུ་མཚན་འདྲ་དུ་མ་སོང་ནས་བས་དེ་ཁ་སོ་སོ་གི་ངོ་མ། ཨོ། ད། དེའི་དང་། བཙུན་དང་ཤེས་རབ་དང་། བསམ་པའི་ད་ཁྱི་ས་ཆེ་གི་གི་ནི་ལྷ་བཟང་གི་མ་ཡིག་པ་གི་གི་དེ་ནི་དེ། ཨོ་ཁྱི་རྣམ་པར་དུ་འགྲོ་ཡིན་སྐད་ཆ་རེད། ཆོས་ལུགས་ཀྱི་གྲྭ་པའི་དུ་འགྲོ་ཡིན་དེ་དེ་འདི་ད་གཙོ་བོ་འདི་རེད་བཞག་ན། ད་མཁན་པོ་རིན་པོ་ཆེ་དོན་བརྒྱུད་ཉི་མ་ཁོང་འདི་རེད་བཞག་ན། ད་བོད་ངའི་གིང་འདྲ་འདི་དཔེར་རྒྱུ་མཚན་རེད་བཞག་ན་བོད་མདོ་དབུས་ཁམས་གསུམ་ཆོལ་ཁ་13་གི་ནང་ནས། ཡང་དག་པ་ཡོངས་གྲགས་ཅན་གྱི་བླ་མ། ད་སངས་རྒྱས་མི་རྫོགས་ལ་སོང་། ཨོ་རྩ་གསུམ་གྱི་བླ་མ་དེ་འདི་རེད་གསུངས་ནས་ཀྱི་རང་གི་ངོ་ཤེས། ངོ་ཤེས་ངོས་ཟིན་ཟེར་ནས་འདི་འདྲ་འདྲ་བའི་སེམས་ནང་ལ་རེ་བྲིས་ཐུབ་མྱོང་། དེ་དེ་ཨང་ཡིན་ས་གོང་དུ་ན་ལ་བླ་མ་ཁོང་གི་མཛད་འཕྲིན་དེ་ཡིན་དེ་རེད་བཞག་ན་ཐུགས་ཀྱི་དགོངས་པ། ཨོ་སྤྱོད་ཡུལ་རྒྱུ་མཚན་འདི་རེད་བཞག་ན་ད་ཁོང་གི་སློབ་མ་ཐམས་ཅད་དུ་ང་ལས་ལྷག་ཚར་རེ་ཁོང་ནང་དུ་དགོངས་ཀྱི་རེད། བླ་མ་དེ་གི་ཞལ་གསུང་དྲི་མ་མེད་པ་ལ་སློབ་གསོ་དུས་རྒྱུན་དུ་ཟ་ཉལ་འགྲོ་འདུག་སྤྱོད་ལམ་གང་ས་གང་གི་དུས་ནས་སློབ་གསོ་གང་འདྲ་གཏོང་མཛད་རེད། ཆོས་འཆད་ཉན་ཟེར་བའི་དགེ་བའི་རྩ་བ་ཐམས་ཅད་ལ་བསྔོ་ཡ་ག་འདྲ་འདྲ་བཟོ་རེད། དེ་མ་ཚད་པ་གི་དེ་ནས་བླ་མ་དང་དགོན་པ་མི་སེར་མང་ཚོགས་ཐམས་ཅད་ལ། ཨོ་གསུང་ཆོས་གཅེས་སྤྲས་ཀྱི་སྒོ་ནས་སློབ་གསོ། ཨོ་དམ་ཚིག་ལ་བརྩི་སྲུང་དམ་ཆོས་ལ་ཉམས་ལེན། ཨོ་ད་ཅི་ས་ཆེ་དགོས་ཀྱི་སྒོ་ནས་དེ་སློབ་གསོ། ག་འདྲ་འདྲ་རེ་གཏོང་མཛད་རེད། དེ་ཚང་མ་གི་ཐོག་ལ་འོ་ཞུ་རྒྱུ་རེད། དེ་དེ་ཨན་ཤ་གོ་དེ་ན་བླ་མ་གཞན་དེ་ཕེབས་སོང་ན་དོན་ཚན་འདི་ཤོར་དུ་ལུས་དེ་ལ་རྒྱུ་མཚན་རེད་པས་དུས། དེ་བླ་མ་ཁོང་གི་མཛད་འཕྲིན། ཨོ་ཁོང་ཞིང་ཁམས་གཞན་དུ་ཕེབས་སོང་ན་དོན་ཚན་ཤོར་དུ་ལུས། ཁྱེད་ཚོ་ཁྱེད་དགོས་ཀྱི་དགོས་ནི་རེད་བཞག་ན་དེ་ཞིང་ཁམས་ལ་ཕེབས་ན་ཡང་མི་ཡར་དང་། ཨོ་ཟེར་བསྡད་པའི་རྒྱུ་མཚན་དེ་འདྲ་འདྲ་ཨན་ཤ་གོ་དེ་ན་ལ་དེ་ནི་ཁ་སོ་སོ་ག་དེ་ལ་མི་ལྐུགས་ཐུ་ལུ་གི་ལས་དོན་དེ་ནས་འདྲ་ཡང་དག་པར་སྒྲ་ཐུ་ལུ་གི་ཐོག་ལ་དམ་འཛིན་མཛད་རོགས་ཞུ་རྒྱུ་དེ་ང་གི་རེ་བ་ཡིན། ཨོ་དེ་ནི་དེ་མ་ཟད་པ་གི་བླ་མ་ཁོང་ལ་ད་བླ་མ་ལ་གདུང་མཆོད་ཕུལ་རྗེས་དྲན་བཟོ་དེ་བཞིན་དུ་གི་དེ་ལ་ཨོ་ད་བཙུན་པ་དེ་ཚོ་གི་དགོས་ནི་ཡོངས་གྲགས་ཀྱི་གཟི་ལྡན་ནི་ནང་དེ་ཅི། ཨོ་ཁ་སོ་སོ་གི་དེ་བཞིན་དུ་ད་རུང་སྲིད་མ་གཉིས་ཀྱི་མདུན་ལམ་བཟང་པོ་ཞིག་དེ་འདྲའི་ཆ་ཐོན་པ་ཚོ་དེ་ནི་རྒྱུ་མཚན་གཏན་དུ་བསྡད་དུས། དེ་ངའི་གི་ནི་འདི་རྒྱུ་མཚན་རེད་བཞག་ནི་ད་ཅི། ངས་ཁྱེད་ནི་སྨད་ཀྱི་རྫུན་མ་མི་རེད་ཟེར་ལི་དཔེ་བཞིན་དུ་རེད་མི་འདུག་དེ་བླ་མ་མཁན་གི་ཁོང་ད་འདྲ་གི་མཁན་པོ་བླ་མཁན་པོ་སྤྲུལ་སྐུ་བླ་མ་ད་མཁས་གྲུབ་གཉིས་སྒྲིག་ཟེར་ནས་འདྲ་རེད་སོང་གི་བླ་མ་ད་དངོས་པོ་ལས་དཀོན་པོ་རེད་བྲིས་རོགས། ང་གི་དེ་འདྲ་གི་བླ་མ་སོང་ཐུབ་ས་མི་འདུག་དེ་འདྲ་བླ་མ་ཕ་ཅིག་ཡིན་འོ་ས་མ་རེད། དེ་འདྲ་རེད་སོང་ཐུབ་སོང་། ང་གི་དེ་འདྲ་རེད་སོང་བ་དེ་ན་ཁྱེད་ཚོ་ཨུ་ཡུག་ཁྱེད་མི་ཤེས་ཀྱི་ད་སྐུ་ཚ་ལ་ཟེར་ནས་འདྲ་ཅག་ཐོག་ནས་ཁོང་གི་བསླབ་བྱ་བསླབ་བྱ་སོ་སོ་ཐམས་ཅད་ཉམས་ལེན་ཐམས་ཅད་སོང་ཟེར་ཐམས་ཅད་དུས་རྒྱུན་དུ་ལ་བཟང་སོང་བརྩོན་འགྲུས་འཛིན་ནས་དེ་ལ་ཨོ་ཁ་སོ་སོ་གི་དད་པ་དང་དམ་ཚིག་མོས་གུས་དག་སྣང་ཐམས་ཅད་ལ་འགྱུར་ལྡོག་གཏིང་ནས་མ་སོང་དེ་ལ་ཨོ་ངོས་འཛིན་མཛད་ནས་འདྲ་འདུག་ནམ་རྒྱུན་བརྩོན་འགྲུས་མཛད་ནས་འདྲ་ནན་ཏན་མཛད་དེ་ལ་གི་བླ་མ་དཔེར་ན་བཀྲ་ཤིས་ཚེ་ཏོག་ཁོང་དུས་རབས་འདིའི་ནང་ནས་བླ་མ། འདིའི་ནང་ལ་དཔེ་ལྟ་བུ་འདི་ལྟ་རྒྱུ་ཡོད་ས་འདི། སྤྲུལ་སྐུ་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། བླ་མ་ཡིན་ན་འདྲ། ད་སྣང་སོགས་ལུས་ལ་ན་ཚ་ནས་བཟུང་དེ་ལས་དང་པོ་བླ་མ་རྟགས་ལ་མཁས་པ་དེ་ནི་ཏིག་ལ་མཁས་པ། ཤིང་རྟ་ཐོག་གི་བར་དང་པོའི་རྩར་ཆོས་འཆད་ཉན་གྱི་དགེ་སྒྲུབ། རྩ་བ་ཡོངས་སུ་རྫོགས་པ་ཐམས་ཅད་མཁའ་འགྲོ་ལུགས་རྩ་བ་ཞིག་སྒྲུབ་དགོས་རེད། བརྩོན་འགྲུས་ཕར་བཏང་གི་བླ་མ་དེ་གི་མཛད་པ་སྤྱོད་ལམ་རྒྱུག་ལུགས་སོང་ལུགས་སེམས་སེམས་ལྷག་སོང་། ཅི་ཟེར་ཆེ་གི་དགོས་ནི་ཐུང་འདྲ་རེ་རྒྱབ་ནི། ཨ་ཡེ་བླ་མ་དེ་འདྲ་ཀོང་རིག་ལས་སོང་མི་གི། དེ་མི་དཔེ་འདྲ་དེ་མང་པོ་དེ་འདྲ་གི་དུས་རབས་འདིའི་ནང་མཐོང་ཡོང་རྒྱུ་འདུག་ང་ནི་ད་ཨ་སི་ཆགས་འདུག་མཁན་པོ་དེ་གི་ལྷག་བསམ། མཁན་པོ་དེ་གི་སྲི་སེམས་ཕན་སེམས། བྱམས་སྐྱོང་སྙིང་རྗེ་ཐུགས་ཁུར། སངས་རྒྱས་ཀྱི་བསྟན་པ། ཁྱད་པར་དུ་བཀའ་བརྒྱུད་ཀྱི་བསྟན་པ་ཡོང་དགོས། ཨོ་ངའི་ཚོ་གི་ད་ནང་ཁུལ་གྱི་དགོན་པ་འཛི་སྒར་དགོན་པ་གི་གནས་སྟངས་ཆི་ད་ཆེ་དགོས་གི། དགེ་ནས་ཐུང་དུས་ཁྲི་སྲོང་། ད་དེ་འདྲ་གི་བླ་མ་ཀོང་པོ་ཡིན་ཏེ་རྩོམ་ནི་གི་དེ་འདྲ་འདྲ་གི་ངོས་འཛིན་མང་པོ་རེ་ང་གི་མི་སྣ་ཐོབ་སོང་། དེ་ཁོང་ལ་ཁྱད་ཆོས་འཇིགས་འཇིགས་བཙོག་བཙོག་དྲག་དྲག་ཐོབ་གོ་ས་ལྟོ་གོས་སྙན་གྲགས་དེ་དེ་ཡིན་ན་ཁོང་ལ་ཡོད་མི་ཡོད་ངས་གི་ཤེས་འདུག་རྒྱུ་དེ་རེད། དེ་ཁོང་ལ་མཁས་ཤིང་འདྲ་རེ་བས་བཞག་ན་ཁ་སོ་སོ་རེ་བལྟས་ནས་མཁས་པའི་ཐབས་ཀྱང་ཤེས་ནས་བཟང་དེ་མི་དེ་ད་ལྟ་ཡིན་ན་ཡང་བླ་མ་ཁོང་གི་དེ་ཨོ་སྐུ་རྩ་ལ་མཛད་ནས་འདྲ་ལྕགས་ཐབ་ནི་ཁོང་གི་བསླབ་བྱ་སློབ་གསོ་ཐམས་ཅད་ཉམས་ལེན་ཐམས་ཅད་སོང་ཟེར་ཐམས་ཅད་དུས་རྒྱུན་དུ་ལ་བཟང་སོང་བརྩོན་འགྲུས་འཛིན་ནི་དེ་ལ་ཨོ་ཁ་སོ་སོ་གི་དད་པ་དང་དམ་ཚིག་མོས་གུས་དག་སྣང་ཐམས་ཅད་ལ་འགྱུར་ལྡོག་གཏིང་ནས་མ་སོང་དེ་ལ་ཨོ་ངོས་འཛིན་མཛད་ནས་འདྲ་འདུག་ནམ་རྒྱུན་བརྩོན་འགྲུས་མཛད་ནས་འདྲ་ནན་ཏན་མཛད་དེ་ལ་གི་བླ་མ་དཔེར་ན་བཀྲ་ཤིས་ཚེ་ཏོག་ཁོང་དུས་རབས་འདིའི་ནང་ནས་བླ་མ། ཨོ་ཁྱེད་ཀྱི་སྐད་གཉིས་ཀྱི་ཐད་ནས་མཁས་ཚུལ་བཟང་བཟང་གི་ཐད་ནས་གཡུང་དྲུང་རོལ་གསུམ་རྔ་ལྡིང་རྒྱ་གླིང་། ཨོ་དེ་དང་དེ་བཞིན་དུ་ཆང་ཆང་རྒྱུ་གཏོར་ཟོར་རྒྱན་གོས་ད་ཅི་ས་ཆེ་དགུ་གི་གིན་ནི་ཅི་ས་ཆེ་དགུ་གི་གིན་ནི་དེ་སྟོན་པ་ང་ལ་ཞུ་འདོད་མེད་ལས་བླ་མ་མཁའ་འགྲོའི་འཇོག་འདུག་བཀྲ་ཤིས་ཚེ་ཏོག་ཞུ་རྒྱུ་དེ། དེ་དཔེར་ན་དེ་མཁན་པོ་མཁན་གྱིས་ཁོང་གི་སྐད་ཅིག་གཙོ་བོ་དེ་འདྲ་ཡིན་གྱི་རེད་བསམ་ནས་ཀྱི་རང་ག་དེ་འདྲ་དྲན་མྱོང་མི་ག་དེ་འདྲ་རེད་རྫོགས་རང་། དེ་དེ་དང་དེ་བཞིན་པ་དེ་ནི་ཨོ་འཛི་སྒར་ཁོང་གི་མཁན་པོ་ཟབ་མོ་གསུང་བཟང་ད་ཤ་ད་མེད་པ་ཡོད་ད་རྒྱུ་དེ་རེད། དེ་དེ་ཡི་ཚང་མ་ད་ལྟ་མཁན་པོ་དོན་བརྒྱུད་ཉི་མ་ཁོང་གི་བཀའ་དྲིན་ལ་བརྟེན་ནས་དེ་མ་མ་ཁོང་རའི་རྣམ་པ་ལ་སྣ་ཚོགས་ཀྱི་སྔོན་ལས་འབྲས་བུ་བསོད་ནམས་ཆེ་ས་ཆེ་དགུ་གི་གིན་ནི་ཆ་གི་བཟང་པོ་རེད་འོང་འདུག་ལེ་རེད་དེ་ད་དེ་ལ་འོང་ན་ཡང་རྟ་བཟང་པོ་ལ་དགའ་ཚལ་རྒྱན་ཆ་བཟང་པོ་དེ་བཞག་ནས་འདི་རྒྱུ་མཚན་རེད། དེ་ཆ་ད་རྒྱུ་དེ་བླ་མ་ཁོང་གི་བཀའ་དྲིན་རེད་དྲིན་རང་རང་གི་ནི། སྤྲུལ་སྐུ་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། བླ་མ་ཡིན་ན་འདྲ། ད་སྣང་སོགས་ལུས་ལ་ན་ཚ་ནས་བཟང་དེ་ལས་དང་པོ་བླ་མ་ལྟ། ཨོ་དེ་ནི་དེ། དེ་རྒྱུན་དུ་གི་ད་ཀྱི་དེ་ཀྱི་བླ་མ་ཁོང་གི་ད་ཨོ་མཛད་པ་བསོད་ནམས་ཆེ་ལས་ཆེ་ཚ་ཆེ་དགུ་གི་གི་ནི་དེ་ནི་ཆེ་ཚེ་ཡང་ཆེ་ཚེ་ནི་ཚང་མས་ཧ་གོ་ས་དེ་ཟིག་ད་དེ་ལ་ངུ་ཀུ་བར་དུ་གསུམ་པོ་ལ་ཨོ་འགྱུར་བ་མ་རྩ་མེད་ལི་རེ་གི་དད་པ་ལྷག་བསམ་རྣམ་དག་བཞུགས་ཐུབ་རྒྱུ་དེ་དང་དེ་གི་དམ་ཚིག་དེར་བརྩི་སྲུང་ཡག་པོ་བཟོ་རྒྱུ་དེ་དང་། དེ་མ་ཚད་པ་གི་འཛི་སྒར་དགོན་པ་ནང་ལ་བཞུགས་པའི་བླ་སྤྲུལ་དགེ་བའི་བཤེས་གཉེན། ཨོ་འཁོར་ལམ་འདུས་པ་རྣམ་པ་ཐམས་ཅད་འདི་ཡིན་ན་དེ་དང་དེ་བཞིན་དུ་བླ་མ་གཞན་དུ་ཕེབས་ན་ཡང་དམ་ཚིག་ཤོར་བའི་ལུས་ལ་རྒྱུ་མཚན་བས་འཛི་སྒར་དགོན་པ་ལ་ཐོག་དེ་འཕྲལ་མཚུངས་དགོན་པ་དེ་ལ་བརྩི་སྲུང་ཨོ་བརྩི་བཀུར་བྱ་རྒྱུ་ཆེ་ས་ཆེ་དགུ་གི་དགེ་ནི་དེ་ཕན་ཚུན་འཛི་སྒར་དགོན་པ་ལ་དཔེ་རྒྱས་པ་གྲ་རྒྱས་པ་ལས་ཡང་དག་པ་སྤུས་གཙང་མ་དེ་འདྲ་གི་རིགས་དེ་རེད། དེ་ལ་མ་ནི་མི་ལ་མཐུན་ན་སངས་རྒྱས་ཀྱི་བསྟན་པ་གཅིག་དང་གཅིག་ལ་གཅིག་བརྟེན་གཅིག་ལ་གཅིག་བཅར་ནས། མི་དང་མི་ཡི་བར་ལ་མཐུན་སྒྲིལ་རེ་ལ་དེ་སངས་རྒྱས་བསྟན་པ་སོགས་སྐྱེ་མི་ཐུབ་ས་གཅིག་སྒྲིལ་གྱི་དར་རྒྱས་ཡོང་ཐུབ་པའི་རེ་བ་དང་སྨོན་འདུན། ཨོ་བོ་རང་གི་ཐིག་ནི་དེ་འདྲའི་འདྲ་རེ་ཤོད་རྒྱུ་ཡོད། དེ་ནས་ད་ཨོ་དམ་ཆོས་ཀྱི་ཉམས་ལེན་སྒོམ་ལུགས་དེ་ནས་སྒྲུབ་ཚུལ་འདོན་ས་སྤྱོད་ཡུལ་སྒོམ་ལུགས། ཨོ་བཟླས་པའི་མེ་སྒོམ་པའི་མེ་ད་ཆི་ས་ཆི་གི་སྟོང་པའི་གྲོང་བཟླས་པའི་མེ་སྒོམ་པའི་ཉམས་ད་འདྲ་དེ་མི་འདྲ་ནི་མང་པོ་རེ་ཤེས་ང་གི་མི་ཤེས་ཡོད་གི་ཤེས་བདེ་ལེགས་གི་རྒྱུས་པ་ཆེན་པོ་འདུག་ཉིན་འདྲ་ཆེ་མི་ནི་མ་རེད། དེ་ནས་དེ་ཡང་ད་དགོན་འདི་ན་ལ་རྒྱ་ཕྱི་ནང་ཀུན་ཏུ་བཞུགས་པའི་དོན་ཁོང་ནི་བསྟན་འཛིན་གྱི་སྐྱེས་ཆེན་གཙོ་བོ་བྱས་པའི་འཛམ་གླིང་མི་རིགས་ཀུན་ཏུ་ཡོངས་སུ་རྫོགས་པ་མི་རིགས་56་འདི་ང་ང་ལ་འགྱོ་མི་འགྲོ་ལས་ཐག་གི་ཆེ། དེ་ནས་དེ་ཆེ་རྣམ་པ་ཐམས་ཅད་ཀྱི་ཐུགས་ཁུར་དང་ཡིད་སྐོར་དེ་ནས་ལྷག་པར་དུ་ཁག་སོ་སོ་གི་རིག་གནས་དང་སྲོལ་རྒྱུན་དང་ལམ་ལུགས་དང་འགྲོ་སྟངས་དང་དེ་ཡོངས་སུ་རྫོགས་པ་ཐམས་ཅད་མ་གཡོ་མ་ལུས་མ་འཛུལ་ལས་ཐབས་དེ་ནས། དེ་ནས་འོ་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་གཙོ་བོ་གཅིག་ཏུ་བསྡུས་ནས། དགེ་བའི་རྩ་བ་སྒྲུབ་མཁན་གྱི་མི་སྐྱ་ཕོ་མོ་སྐྱ་སེར་བླ་སྤྲུལ་དགེ་བའི་བཤེས་གཉེན་ཡོངས་སུ་རྫོགས་པ་ཐམས་ཅད་གཙོ་བོ་བྱས་པའི་ཡང་རྒྱལ་ཁམས་ཀུན་ཏུ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ལུས་ལོངས་སྤྱོད་དགེ་བའི་རྩ་བ་ཐམས་ཅད་གཅིག་ཏུ་བསྡུས་ནས་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་འབུལ་ཐུབ་པ་དང་མ་ཚད། ཡོངས་པོ་རྒྱལ་ཁམས་ཀུན་ཏུ་ནད་མུག་གི་འཁྲུག་རྩོད་ཕྱི་ནང་དུ་འགལ་རྐྱེན་མི་མཐུན་པའི་བར་ཆད་ཡོངས་སུ་རྫོགས་པ་ཐམས་ཅད་སོང་ཞིང་བར་ནས་མཐར་ཐུག་རྣམ་མཁྱེན་རྒྱལ་བའི་སངས་རྒྱས་ཀྱི་གོ་འཕང་ལ་ཚངས་པ་སྤྱད་དེ་མངོན་སུམ་མཇལ་ནས་མ་ཚད་པ་གི་དེ་དང་དེ་བཞིན་པ་གི་སྤྱི་བསང་གི་ཟག་པ་ཐམས་ཅད་འགྲོལ་ནས་ཕུང་དང་རྟེན་འབྲེལ་ལ་གིས་ཐམས་ཅད་བཟང་པོ་དང་ལྷག་པར་དུ་ལོ་གསར་པའི་གསར་ཚེས་ཀྱི་ནང་ནས། འགོ་བཙུགས་ནས་བཟུང་སྟེ་ལ་མི་ཤི་དམག་འཁྲུག་ནད་ཡམས་འགལ་རྐྱེན་མི་མཐུན་པའི་བར་ཆད་ཐམས་ཅད་ཞི་ནས་ཆར་གྱི་དུས་བབ་ལོ་ཐོག་རྟགས་ལེགས་མི་ནད་ཕྱུགས་ནད་རྒྱུན་ཆད་མཐར་ཐུག་མཐར་ཐུག་འོ་རྒྱལ་བ་སངས་རྒྱས་ཀྱི་བསྟན་པ་གོང་འཕེལ་རིན་པོ་ཆེ་དར་ཞིང་རྒྱས་ནས་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་ཐམས་ཅད་མི་དམིགས་ཞི་ནས་རྣམ་མཁྱེན་རྒྱལ་བ་སངས་རྒྱས་ཀྱི་གོ་འཕང་ལ་ཚངས་པ་སྤྱད་དེ་མངོན་སུམ་མཇལ་བའི་ཀྱེ་མ་རང་སྙམ་པ་གི་སྒོ་དེ་ནས་མི་འདུས་ལྷག་བསམ་རྣམ་དག་དེ་རང་གི་དེ་འདྲའི་ཆོས་རྣམ་པ་ཐམས་ཅད་ལ་བསྟན་པ་མཛད་ན་འདྲ་ཞུ་རྒྱུ་མཛད་ན་འདྲ་དེ་འདྲའི་ཡིན། དཔེར་ན་འཛི་སྒར་མཁན་གྱི་གོང་ནས་སངས་རྒྱས་མི་ཚོགས་ལ་སོགས་པའི་བླ་མ་རེ་ཁྲིད་རོགས་དེ་ལ་དེ་བཞིན་པ་གི་དམ་ཆོས་ལ། དཔེར་ན་འཛི་སྒར་མཁན་གྱི་གོང་ནས་སངས་རྒྱས་མི་ཚོགས་ལ་སོགས་པའི་བླ་མ་རེ་ཁྲིད་རོགས་དེ་ལ་དེ་བཞིན་པ་གི་དམ་ཆོས་ལ། འོ་བརྩོན་འགྲུས་དང་ངོས་འཛིན་དང་དམ་ཚིག་ལ་བརྩི་བཀུར་བརྩི་སྲུང་བཟོ་རྒྱུ་དེ་དང་ངོ་ལྐོག་ཐུབ་པ། ལྷག་པར་དུ་ང་ཚོའི་མི་རབས་དེ་ཀྱི་ང་ནི་གནད་ཆེན་པོ་རུ་ཁུ་ཁ་བའི་དུས་ཀྱི་དང་འབྲེལ་བའི་སྐོར་འདི་ན་ལམ་དུ་ཀྱི། ཨོ་པོ་རང་འདི་བས་ཀྱང་ན་ཆོས་མཐར་ཕྱིན་དགེ་བའི་རྩ་བ་འགྲུབ། ཡོངས་སུ་རྫོགས་པ་ཐམས་ཅད་ལ་དགེ་བའི་རྩ་བ་ཐམས་ཅད་སྐུ་རིམ་ཞབས་བརྟན་དགེ་རྩ་དགོངས་རྫོགས་ཡོང་ཐུབ་ལ་ཁྱེད་རྣམ་པ་ཐམས་ཅད་ཀྱི་ཐུན་མོང་དེ་འདྲ་ཅིག་དམིགས་མཛད་རོགས་གྱིས། དེ་ནས་ང་ནི་ལྟོ་གོས་སྙན་གྲགས་ཁེ་གྱི་དབང་རུང་བསོད་ནམས་སྙན་གྲགས་ཕན་འདྲ་ཟིག་ཨོ་ཐབས་ཤེས་ཚིག་གོ་འཕྲོ་ས་མི་ལྡན་ཤེས་ས་མི་ལྡན་དེ་ཅི་ལྟར་འགྲོ་རེད་ཚ་གོ་འདི་ན། ད་ཨོ་ཅེ་ལི་ཏིག་ཏིག་རེད།